གོང་ས་མཆོག་དང་རྒྱ་རིགས་ཚན་རིག་པ་བར་གྱི་ཚད་རྡུལ་དངོས་ཁམས་དང་འབྲེལ་བའི་བགྲོ་གླེང་དེ་མཇུག་སྒྲིལ་གནང་བ། བཀའ་ཟུར་རྒྱ་རི་རིན་པོ་ཆེ་མཆོག་གི་སྐུ་ཕུང་ཨ་རི་ནས་རྒྱ་གར་དུ་ཡོད་པའི་སྨིན་གྲོལ་གླིང་དགོན་པ་ལ་གདན་ཞུ་གནང་ཐུབ་པར། ཆབ་མདོ་འཇོ་མདའ་སྤོ་ལོ་ས་ཁུལ་དུ་ཡང་བསྐྱར་རི་ཉིལ་ནས་འབྲི་ཆུ་བཀག་པ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་བོད་ཟླ་9་པ་གི་ཚེས་29་དང་སྤྱི་ལོ་2018་སྤྱི་ཟླ་11་གི་ཚེས་6་གཟའ་མིག་དམར་རེད། བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། ཟླ་འདི་གི་སྤྱི་ཚེས་1་ནས་3་བར་བཞུགས་སྒར་རྡ་ས་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཏཱ་ལའི་བླ་མ་ཐེབས་རྩ་གི་གོ་སྒྲིག་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་རིགས་ཚན་རིག་པ་གི་བར་ཚད་རྡུལ་དངོས་ཁམས་དང་འབྲེལ་བའི་བགྲོ་གླེང་ཉིན་གྲངས་གསུམ་རིང་གནང་ཡོད་པ་ལྟར། ཉིན་དང་པོ་གི་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་བདུད་རྡུལ་ཕྲ་མོ་གི་རྣམ་འགྱུར་ཐད་ལ་བརྟག་དཔྱད་ཞིབ་འཇུག་མཁན་དང་། རྫས་སྦྱོར་རིག་པ་གི་ཐོག་ནོ་བེལ་གཟེངས་རྟགས་བཞེས་མཁན་ཐའེ་ཝན་གྱི་མི་རིགས་ཐོག་མ་སློབ་དཔོན་ཆེན་མོ་ལི་ཡན་ཁྲི་ཐེ་བའི་གི་ཐའེ་ཝན་གྱི་ཚད་རྡུལ་དངོས་ཁམས་རིག་པ་གི་ཚན་རིག་པ་དང་ཉམས་ཞིབ་པ། གཙུག་ལག་སློབ་དཔོན་སོགས་ཁྱོན་རྒྱ་རིགས་མི་གྲངས་50་དང་། རྣམ་གྲྭ་མཁན་པོ་ཁྲོ་ཐུང་རིན་པོ་ཆེ་མཆོག་དང་སྐུ་འོག་གི་གསུང་སྒྱུར་ལུང་རིགས་པ་ཐུབ་བསྟན་སྦྱིན་པ་ལགས། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷ་དར་ལགས། དེ་བཞིན་དབུས་སྨན་རྩིས་ཁང་དང་རིགས་ལམ་སློབ་གཉེར་ཁང་། ས་རཱ་མཐོ་སློབ་བོད་ཀྱི་དཔེ་མཛོད་ཁང་། གཏོང་ལེན་བཅས་སོགས་ནས་ཚོགས་བཅར་བ་མི་གྲངས་186། གཞན་ཡང་སི་ཉིན་དུ་བོད་མི་སེར་སྐྱ་ཕོ་མོ་བཅས་བོད་མི་གྲངས་300་ཙམ་ཚོགས་འཛོམས་ཐོག་ཉིན་གསུམ་རིང་གི་བགྲོ་གླེང་དེ་གནང་ཡོད་པ་རེད། གོང་ཞུས་ཚད་རྡུལ་དངོས་ཁམས་དང་འབྲེལ་བའི་བགྲོ་གླེང་གི་ཉིན་གསུམ་པ་ལ་ཐའེ་ཝན་གྱི་ནོ་བེལ་གཟེངས་རྟགས་བཞེས་མཁན་སློབ་དཔོན་ཆེན་མོ་ལི་ཡན་ཁྲི་གིས་ས་འོག་གི་གོ་ལ་ཡར་གནོན་ཐུབ་རྒྱུ་ལ་འཛམ་གླིང་ལ་འཕྲད་བཞིན་པའི་དཀའ་ངལ་དང་གོ་སྐབས་སྐོར་གསུང་བཤད་གནང་རྗེས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་རིགས་ཚན་རིག་པ་གི་བར་གྱི་ཚད་རྡུལ་དངོས་ཁམས་དང་འབྲེལ་བའི་བགྲོ་གླེང་ཐེངས་དང་པོ་དེ་མཇུག་སྒྲིལ་གནང་འདུག། འདི་གི་སྐོར་གྱི་ཞིབ་ཕྲ་གི་གནས་ཚུལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་བློ་བྷེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། རྒྱ་གར་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐེ་ཝན་ནས་སྐྱེས་འཚར་གྱི་རྒྱ་རིགས་ཚན་རིག་མཁས་པ་དགུ་གཅིག་གི་བར། རྒྱ་མི་ཚན་རིག་པ་དང་༸གོང་ས་མཆོག་གི་བར་གྱི་ཚན་རིག་དང་ནང་པའི་བགྲོ་གླེང་ཐེངས་མ་དང་པོ་གནང་བཞིན་པ་ལས། བགྲོ་གླེང་ཉི་མ་གསུམ་གྱི་མཐའ་མ་སྤྱི་ཟླ་11་པ་གི་ཚེས་པ་3་ཉིན་གྱི་སྔ་དྲོར། ཐེ་ཝན་གྱི་ནོ་བེལ་གཟེངས་རྟགས་བཞེས་མཁན་ཚན་རིག་པ་གྲགས་ཅན་ལི་ཡོན་ཀྲུའུ་མཆོག་ནས། ས་ཡི་གོ་ལ་ཡུན་གནས་ཐུབ་པར་དཀའ་ངལ་དང་གོ་སྐབས་ཀྱི་བརྗོད་གཞི་གི་ཐོག་ངོ་སྤྲོད་ཀྱིས། དེང་སང་འཛམ་གླིང་འདིར་གོ་ལའི་ཚ་དྲོད་འཕེལ་བཞིན་པ་འདིས། མི་སྤྱི་དང་ལྷག་པར་དབུལ་ཕོངས་ཀྱི་རིགས་ལ་དཀའ་ངལ་ཆེན་པོ་འཕྲད་རྒྱུ་ཡིན་པ་མ་ཟད། འགྲོ་བ་མི་རྩ་སྟོང་གི་ཉེན་ཁ་ཆེན་པོ་ཡོད་པ་སོགས་ཀྱང་གསལ་སྟོན་གནང་སོང་། Today, I'd like to discuss with you in that global warming issue is really very serious and we really need to tackle it. ཁོང་གིས་གོ་ལའི་ཚ་དྲོད་རྒྱས་བཞིན་པ་ནི་དོ་གལ་ཆེ་བའི་ཛ་དྲག་གི་གནས་སྟངས་ཤིག་ཡིན་པས། དེང་སང་གི་གནས་སྟངས་རྒྱུན་མཐུད་ཀྱིས་སོང་ན་དཀའ་ངལ་དང་ཉེན་ཁ་ཆེ་བ་མ་ཟད། ལྷག་པར་དབུལ་ཕོངས་ཉམ་ཐག་གི་རིགས་ལ་དཀའ་ངལ་ཆེན་པོ་འཕྲད་ངེས་ཡིན་པ་དང་། ཉི་ཧོང་གི་ཚན་རིག་པ་ཟིག་གིས་ཁོར་ཡུག་གི་གནས་སྟངས་དབང་གིས། འབྱུང་འགྱུར་ལོ་80་གི་ནང་འགྲོ་བ་མི་རྩ་སྟོང་དུ་འགྲོ་ངེས་ཀྱི་ཚོད་དཔག་བྱས་ཡོད་པར། ད་ཆ་ཁོང་གིས་ཚོད་དཔག་བྱས་པའི་གནས་ཚུལ་མང་པོ་ཟིག་ཚང་ཡོང་གི་ཡོད་པར་བརྟེན། ཚན་རིག་པ་ཚོས་གནས་སྟངས་དེ་ཚོར་འགྱུར་བ་འགྲོ་བར། མི་ཚོའི་སེམས་ལ་འཇུག་བདེ་བའི་གསལ་བཤད་གནང་ཐུབ་དགོས་ཀྱི་འདུག་ཅེས་ངོ་སྤྲོད་གནང་སོང་ལ། དེ་ནས་གོང་ས་མཆོག་ནས་གོ་ལའི་ཚ་དྲོད་འཕེལ་བ་སོགས་ཁོར་ཡུག་དང་དབུལ་ཕྱུག་གི་དཀའ་ངལ་སེལ་བར། ཚན་རིག་པ་ཚོས་ཤེས་ཡོན་གྱི་ལམ་ནས་གོ་རྟོགས་སྤེལ་གལ་ཆེ་བ་གི་སྐོར་གསུངས་རྒྱུར། But ultimately, the human being's mind change, not through law, but through education, knowledge. So in that part, the scientists, I think, very important, make clear. That's important. གལ་ཆེ་ཤོས་ནི་ཁོར་ཡུག་གི་ཛ་དྲག་གནས་སྟངས་ཤེས་ཡོན་གྱི་ལམ་སྲོལ་ནང་ཚན་རིག་པ་ཚོས་འགྲེལ་བཤད་ཞིབ་ཕྲ་བྱེད་རྒྱུ་དང་། དབུལ་ཕྱུག་ཆ་སྙོམས་ཡོང་བར་ཕྱུག་པོ་ཚོ་གི་ཆོག་ཤེས་མང་ཙམ་བསྟེན་གལ་ཆེ་བ། འགྱུར་བ་ངོ་མ་དེ་འཕྲུལ་ཆས་ཀྱིས་གཏོང་མི་ཐུབ་པར་མིའི་སེམས་ལ་འགྱུར་བ་འགྲོ་དགོས་ཀྱི་ཡོད་པ་དང་། མིའི་བསམ་བློ་ལ་འགྱུར་བ་འགྲོ་བར་ཤེས་ཡོན་དེ་ཧ་ཅང་གི་གལ་ཆེན་རེད། མིའི་སེམས་ལ་ཁྲིམས་ཀྱིས་འགྱུར་བ་གཏོང་མི་ཐུབ་པར། ཤེས་ཡོན་དང་སློབ་གསོ་གི་འགྱུར་བ་གཏོང་ཐུབ་ཀྱི་ཡོད་པས། ཚན་རིག་པ་ཚོ་ཤིན་ཏུ་ནས་ཀྱང་གལ་ཆེན་པོ་དང་། ཚན་རིག་པ་ཚོས་ང་ཚོའི་ཁ་ཡོད་ལག་ཡོད་ཀྱིས་ག་རེ་བྱེད་དགོས་པའི་འཆར་གཞི་གསལ་བོ་ཟིག་སྟོན་ཐུབ་ན། ཤུགས་རྐྱེན་ངེས་ཅན་ཟིག་ཡོང་གི་རེད་ཅེས་བཀའ་ཕེབས་སོང་། གཞན་ཡང་གོང་ས་མཆོག་ནས་རྒྱ་མི་ཚན་རིག་པ་དང་ལྷན་ནས་བགྲོ་གླེང་འདི་ཐེངས་མ་དང་པོ་ཡིན་ཅིང་། ད་ལན་འདི་འགོ་བཙུགས་པ་ཙམ་དང་འབྱུང་འགྱུར་མུ་མཐུད་དེ་གནང་རྒྱུ་ཡིན་པ། རྒྱ་ནག་གི་ཆིན་ཧྭ་སློབ་ཆེན་གྱི་དགེ་རྒན་གྲོགས་པོ་ཟིག་དང་ལྷན་ནས་འབྱུང་འགྱུར་སློབ་ཆེན་དེ་ནས་ཚན་རིག་བགྲོ་གླེང་གི་ཁས་ལེན་གནང་ཡོད་ན་ཡང་། གནས་སྐབས་རྒྱ་ནག་སྐམ་ས་གི་ནང་རང་དབང་མེད་པས་འགྲོ་མི་ཐུབ་ན་ཡང་། ཐེ་ཝན་གྱི་ནང་བགྲོ་གླེང་འདི་འདྲ་ཡོང་ཐུབ་ངེས་རེད་ཅེས་བཀའ་སྩལ་སོང་། For the time being, is a mainland China, no freedom, difficult. So only thing is professors or scientists from Taiwan. So eventually, I think there is possibility this kind of meeting in Taiwan. Discuss. We'll see. བགྲོ་གླེང་ལ་སྨན་རྩིས་ཁང་དང་ས་རཱ་མཐོ་སློབ་བོད་ཁྱིམ་སོགས་ནས་བོད་རིགས་གཞོན་སྐྱེས་མང་པོ་ཟིག་ཡང་བཅར་ཡོད་པས། གཞོན་སྐྱེས་འཆི་མེད་ལྷ་མོ་ནས་ལྷན་ཚོགས་འདིར་བཅར་ཏེ་སྲོལ་རྒྱུན་དང་དེང་རབས་ཀྱི་རིག་གཞུང་ཟུང་འབྲེལ་གྱིས། ཤེས་ཡོན་སློབ་སྦྱོང་གལ་ཆེན་དུ་མཐོང་ལུགས་ཀྱི་སྐོར་ངོ་སྤྲོད་གནང་གི་འདུག། གནའ་རབས་ཀྱི་རིག་གཞུང་གི་ངོ་བོ་ག་རེ་འདུག་འདི་འཛིན། འདི་གི་རྗེས་ལ་ད་ད་ལྟའི་ཉེ་བའི་གི་དུས་རབས་དང་དཔག་པའི་ཤེས་བྱའི་སྡེ་ཚན་ག་རེ་ལ་ད་ག་རེ་ཡོང་གི་འདུག་འོ་འདི་ལ་ཨ་ནི་བསྟུན་ནས་ད་དང་པོ་སོ་སོའི་གི་གནའ་རབས་འདི་བཟུང་། འདིའི་རྗེས་ལ་ད་ཕྱི་ལུགས་ཀྱི་ཤེས་བྱ་འདི་བཟུང་ཡ་འདི་གལ་ཆེན་པོ་ཞིག་མཐོང་གི་འདུག། བགྲོ་གླེང་འདི་ལ་འཛམ་གླིང་ཤར་ནུབ་གང་ས་ནས་རྒྱ་རིགས་མཁས་པ་དང་ཤེས་ཡོན་ཅན་50་ལྷག་ཙམ་དང་། བཞུགས་སྒར་གྱི་དགོན་སྡེ་དང་ཤེས་ཡོན་གྱི་སྡེ་ཁག་འདྲ་མིན་སོགས་ནས་ཀྱང་བོད་མི་200་བརྒལ་བ་ལྷན་ཞུགས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། བོད་མི་གི་བླ་ན་མེད་པ་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་12་ཀྱི་ཚེས་16་ནས་གཟའ་འཁོར་གསུམ་ཙམ་རིང་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་གནང་མཛད་ཀྱི་ཡོད་འདུག། རྒྱ་གར་གྱི་ཚགས་ཤོག་The Times of India་ཞེས་པ་གི་ཐོག་གནས་ཚུལ་སྤེལ་བ་གི་ནང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་12་ཀྱི་ཚེས་16་ནས་སྤྱི་ཟླ་དང་པོ་གི་ཚེས་8་བར་གནས་མཆོག་རྡོ་རྗེ་གདན་དུ་མཛད་འཕྲིན་ཁག་སྐྱོང་གནང་མཛད་ཀྱི་ཡོད་པ་དང་། གོང་ས་མཆོག་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་ནས་མཛད་འཕྲིན་སྐྱོང་རྒྱུ་དེ་འཛམ་གླིང་ས་ཕྱོགས་གང་ས་ནང་དད་ལྡན་པ་ཁྲི་སྟོང་མང་པོ་གནས་མཆོག་རྡོ་རྗེ་གདན་དུ་འཛོམས་ཀྱི་ཡོད་པ་དེས་ས་གནས་ཀྱི་ཡུལ་སྐོར་སྤྲོ་འཆམ་ལས་རིགས་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་ཁར། ས་གནས་མི་མང་ཚོ་གི་འཚོ་བ་ཡར་རྒྱས་འགྲོ་རྒྱུ་ལ་ཕན་ནུས་ཆེན་པོ་ཐོན་གྱི་ཡོད་པ་བཀོད་འདུག། གནས་ཚུལ་དེ་གི་ནང་མུ་མཐུད་བཀོད་པར། གོང་ས་མཆོག་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་གནང་མཛད་པའི་སྐབས་མང་ཚོགས་ཧ་ཅང་མང་པོ་འདུ་འཛོམས་ཡོང་གི་ཡོད་སྟབས། ས་གནས་ཉེན་རྟོག་ལས་ཁུངས་ཀྱིས་གོང་ས་མཆོག་གི་སྐུ་ཚབ་ཀྱི་བདེ་འཇགས་ཆེད་སྲུང་སྐྱོབ་ལས་དོན་འཐུས་ཚང་ཡོང་རྒྱུ་གི་ཆེད་དམིགས་བསལ་ལྷན་ཚོགས་ཚུགས་ཡོད་པ་དང་། གོང་ས་མཆོག་གནས་མཆོག་རྡོ་རྗེ་གདན་དུ་བཞུགས་ཞག་རིང་དེའི་ཁུལ་གྱི་ཐའི་ལེན་དུ་དགེ་འདུན་ཞིག་གོ་སྒྲིག་གནང་བའི་ཉིན་གཉིས་རིང་གི་བགྲོ་གླེང་ལྷན་ཚོགས་ཤིག་ཏུ་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཚོགས་མགོན་དུ་ཆིབས་བསྒྱུར་སྐྱོང་གི་ཡོད་པ་སོགས་མཛད་འཆར་སྐྱོང་གི་ཡོད་ཁར། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་སོགས་གསུང་ཆོས་བཀའ་དྲིན་སྩལ་གྱི་ཡོད་པ་བརྗོད་འདུག། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་རིན་པོ་ཆེ་མཆོག་གི་སྐུ་ཕུང་འགལ་རྐྱེན་གང་ཡང་མེད་པར་ཨ་རི་ནས་རྒྱ་གར་ནང་གདན་འདྲེན་གྱིས་སྤྱི་ཚེས་5་ཉིན་གྱི་སྔ་དྲོ་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་དོན་གྲུབ་གླིང་བོད་མི་གི་གཞིས་ཆགས་སུ་ཆགས་ཡོད་པའི་སྨིན་གྲོལ་གླིང་དགོན་པ་ལ་གདན་འདྲེན་ཞུས་ཡོད་འདུག། འདི་གི་སྐོར་གྱི་ཞིབ་ཕྲ་གི་གནས་ཚུལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་བློ་བཟང་ལགས་ཀྱིས་ངོ་སྤྲོད་གནང་གི་རེད། བཀའ་ཟུར་རྒྱ་རི་རིན་པོ་ཆེ་མཆོག་གི་སྐུ་ཕུང་གདན་འདྲེན་ཞུ་སྐབས་འགལ་རྐྱེན་འདྲ་མིན་འཕྲད་ཡོད་མེད་ཐད་སྤྱི་ཟུར་བླ་མ་བསྟན་སྐྱབས་ལགས་སུ་བཅར་འདྲི་ཞུས་པར་ཁོང་ནས། ཨ་རི་ནས་གདན་འདྲེན་ཞུས་པའི་སྐབས་ལ་ཡ། ཨ་ནི་སོ་སོ་ད་ཨ་རི་གི་རྒྱལ་ཁབ་ལ་ཁྲིམས་ག་འདྲ་ཞིག་ཡོད་ན་དེའི་ཁྲིམས་དང་མཐུན་པའི་སྒོ་ནས་ཨ་ནི་ཡིག་ཆ་དེ་འདྲ་བཟོ་ཡ་ཁ་ཤས་ཤིག་འདུག། དེ་གའི་དེ་བཟོས་བྱས་ཨ་ནི་གནམ་ཐོག་ནས་ལྡེ་ར་ལྡུན་ཁ་སང་དེ་ལྡི་ལི་བར་དུ་ང་ཚོ་གདན་འདྲེན་ཞུས་པ་རེད། ལྡི་ལི་གདན་འདྲེན་ཞུས་པའི་སྐབས་ལ་ཡ་དེ་འདྲའི་ཅིག་རྙོག་དྲ་དང་དཀའ་ངལ་འདྲ་བོ་ལ་སོགས་པ་དེ་འདྲ་གང་ཡང་འཕྲད་མ་སོང་། རིན་པོ་ཆེ་ཡི་སྐུ་ཕུང་གདན་འདྲེན་ཞུ་སྐབས་ཕེབས་བསུ་དང་མཇལ་དར་སྒྲོན་མཁན་གནད་ཡོད་མི་སྣ་སུ་དང་སུ་བྱུང་ཡོད་མེད་ཐད་ཁོང་ནས་འགྲེལ་བརྗོད་གནང་དོན། དེའི་མཚམས་ནས་ད་ལྟ་ལྡེ་ར་ལྡུན་ལ་ཡ་སྐུ་ཕུང་ད་འབྱོར་ཡ་དུ་དེ་རིང་ཨ་ནི་ག་རེ་ཟེར་དགོས་རེད་པ། ད་ཞོགས་པ་འབྱོར་བ་རེད། ཕྱག་ཚོད་7་དང་ཕྱེད་ཀ་ལ་ཡ་ཨ་ནི་ལྡེ་ར་ལྡུན་གྱི་ད་ལྟ་གནམ་ཐང་ལ་ཡང་འབྱོར་སོང་། གནམ་ཐང་ལ་ཡང་འབྱོར་བའི་སྐབས་ལ་ཡ་ད་འདི་ནས་ཅིག་སྐྱབས་རྗེ་ཁོ་ཆེན་རིན་པོ་ཆེ་རེད། ཨ་ནི་སྐྱབས་རྗེ་ཨོ་རྒྱན་སྟོབས་རྒྱལ་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་ང་ཚོ་ད་ལྟ་བླ་མ་བློ་བཟང་རེད། དེ་ནས་ད་ལྟ་ག་རེ་ཟེར་རྡ་རམ་ས་ལ་ནས་གཞོན་ནུ་གི་ཚོགས་གཞོན་བྱས། དེ་ནས་ས་གནས་ནས་ད་ལྟ་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཚེ་རྡོར་ལགས་བྱས། ཨ་ནི་ད་ལྟ་ལྡེ་ར་ལྡུན་གྱི་ང་ཚོ་ས་གནས་འགོ་འཛིན་ནོར་བུ་ལགས་བྱས། དེ་བཞིན་དུ་ལྡེ་ར་ལྡུན་གྱི་དགོན་སྡེ་ཁག་གི་སྐུ་ཚབ་ཚང་མ་དང་། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་མང་པོ་ཅིག་ཨ་ནི་ཕ་གི་ག་རེ་ཟ་Jolly Grant Airport ལ་ཡར་ཕེབས་སོང་། རིན་པོ་ཆེ་ཡི་སྐུ་ཕུང་ཞུགས་འབུལ་གྱི་དུས་ཚོད་ཐད་ཁོང་ནས་དུས་ཚོད་རིང་མིན་ལ་མ་ལྟོས་པར་ཕྱི་ཟླ་11པའི་ཚེས་18ཉིན་ཡར་ངོའི་ཚེས་བཅུ་འཁེལ་གྱི་ཡོད་པས། ད་རྟེན་འབྲེལ་གྱི་དབང་གིས་ཚེས་ཆ་དེ་བདམས་པ་ཡིན་ཞེས་གསུངས་སོང་། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། བཀའ་ཟུར་རྒྱ་རི་རིན་པོ་ཆེ་གི་སྐུ་ཕུང་ཨ་རི་ནས་གདན་ཞུ་གིས་རྒྱ་གར་ལྡེ་ར་ལྡུན་འབྱོར་ཟིན་ཁར། འཛམ་གླིང་སྟེང་སྙན་གྲགས་ཆེ་བའི་རྒྱ་གར་གྱི་ཡོ་ག་བ་བྷ་བུ་རམ་དེབ་མཆོག་ཆེད་ཕེབས་ཀྱིས་རིན་པོ་ཆེ་གི་སྐུ་ཕུང་ལ་མཇལ་དར་དང་ཐུགས་སྨོན་གནང་ཡོད་འདུག། བོད་མི་གི་སྒྲིག་འཛུགས་ཕྱི་འབྲེལ་ལས་ཁུངས་དང་སུད་སི་གི་དོན་གཅོད་ཁང་གི་གོ་སྒྲིག་འོག་སུད་སི་གི་གྲོང་ཁྱེར་ཇི་ནི་ཝ་ནང་དོན་གཅོད་ཁག་གི་ལོ་འཁོར་ཚོགས་ཆེན་དེ་བཞིན་བོད་མི་གི་སྒྲིག་འཛུགས་སྲིད་སྐྱོང་མཆོག་དབུ་བཞུགས་ཐོག་ཕྱི་ཚེས་3ཉིན་ནས་བཟུང་ཚོགས་འགོ་བཙུགས་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པས་གནས་ཚུལ་བཏང་བ་ལྟར་ན། སྤྱི་ཟླ་11གི་ཚེས་4ཉིན་གྱི་ཚོགས་ཆེན་དེ་གི་ཐོག་སུད་སི་གི་དོན་གཅོད་ལས་ཚབ་བོད་ནང་གི་འགྲོ་བ་མི་གི་ཐོབ་ཐང་གི་གནས་སྟངས་རྒྱལ་ཚོགས་ལ་སྙན་ཞུ་གནང་མཁན་སྐལ་ལྡན་མཚོ་མོ་ལགས་ཀྱིས། དེང་སྐབས་རྒྱ་ནག་གཞུང་གིས་འཛམ་གླིང་ཡོངས་སུ་དཔལ་འབྱོར་དང་ཚོང་འབྲེལ་གྱི་ཁེ་ཕན་བེད་སྤྱད་ནས་ཆབ་སྲིད་ཀྱི་གནོན་ཤུགས་སྤྲད་པ་དང་ཆབས་ཅིག་འགྲོ་བ་མི་གི་ཐོབ་ཐང་སྲུང་སྐྱོབ་ཀྱི་འགན་དབང་ཡོད་པའི་མིང་ཁ་ལ་ཁུར་ནས། རྒྱལ་ཚོགས་ཀྱི་འགྲོ་བ་མི་གི་ཐོབ་ཐང་ལྷན་ཁང་འདི་རྒྱ་ནག་རང་ཉིད་ཀྱི་ཁེ་ཕན་ཆེད་དུ་བེད་སྤྱད་བྱེད་ཀྱིན་ཡོད་སྟབས། ཚོགས་མི་རྒྱལ་ཁབ་མང་པོ་ཞིག་གིས་རྒྱ་ནག་གི་བྱེད་སྟངས་ཐོག་འདོད་བློ་མེད་པའི་རྣམ་འགྱུར་བསྟན་བཞིན་པའི་དུས་སྐབས། བོད་མི་ཚོ་ནས་གོ་སྐབས་འཛིན་གལ་ཆེ་བོ་གི་སྐོར་འགྲེལ་བརྗོད་གནང་འདུག། ས་གནས་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་དོན་གཅོད་རྣམ་པ་ཚོ་བཞུགས་ཡུལ་རྒྱལ་ཁབ་སོ་སོ་ལ་ཞུ་གཏུག་སྙན་ཞུ་འབུལ་རྒྱུ་དེ་ནི་གལ་འགངས་ཆེན་པོ་ཡིན་པ་འགྲེལ་བཤད་གནང་འདུག། སུད་སི་གི་དོན་གཅོད་ནས་འགྲོ་བ་མི་གི་ཐོབ་ཐང་ལས་ཁུངས་ལ་ཞུ་གཏུག་སྙན་ཞུ་འབུལ་རྒྱུ་ཚན་པ་གི་མཛད་སྒོ་ཁག་ངོ་སྤྲོད་གནང་གྲུབ་མཚམས། ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་དྲིལ་བསྒྲགས་དྲུང་ཆེ་ཤཱ་ལིན་ཟླ་སྒྲོན་ལགས་དབུ་བཞུགས་ཀྱིས་མུ་མཐུད་བགྲོ་གླེང་གནང་ཡོད་འདུག། ཡང་དེའི་སྔོན་གྱི་ཟླ་བ་འདི་གི་ཕྱི་ཚེས་2ཉིན་ཇི་ནི་ཝ་གླེང་སྟེགས་ཞེས་པ་བོད་མི་གི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་ས་གནས་སྐུ་ཚབ་དོན་གཅོད་ཀྱི་གོ་སྒྲིག་འོག་རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་དཀའ་སྡུག་མྱོང་མཁན་མི་རིགས་རྣམས་མཉམ་འཛོམས་ལྷན་ཚོགས་ཤིག་ཚོགས་པའི་སྐོར། ས་གནས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ར་སྒམ་ཚེ་འཕེལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཇི་ནི་ཝ་གླེང་སྟེགས་ཞེས་པའི་ལྷན་ཚོགས་ཐེངས་དང་པོ་དེ་སུད་སི་གྲོང་ཁྱེར་ཇི་ནི་ཝའི་ཚོགས་ཁང་ཆེན་པོའི་ནང་བོད་མིའི་སྒྲིག་འཛུགས་ཕྱི་འབྲེལ་ལས་ཁུངས་དང་སུད་སིར་བཅའ་བཞུགས་ས་གནས་སྐུ་ཚབ་དོན་གཅོད་ཐུན་མོང་གི་གོ་སྒྲིག་འོག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་རྒྱ་ནག་གཞུང་ལ་འགྲོ་བ་མིའི་ཐོབ་ཐང་གི་ཐད་བཟང་ཕྱོགས་ཀྱི་འགྱུར་བ་ཇི་ཙམ་བཏང་ཡོད་མིན་ལོ་4འི་དུས་བཀག་དྲི་རྩད་ཀྱི་དུས་མཚམས་དང་སྟབས་བསྟུན་ཏེ་བོད་དང་ཡུ་གུར། ལྷོ་སོག་པོ། ཧོང་ཀོང་། དེ་བཞིན་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པའི་སྐུ་ཚབ་རྣམས་ཚོགས་ར་གཅིག་གི་ནང་ལྷན་འཛོམས་ཀྱིས། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་ལ་ཁ་གསབ་བྱེད་ཐབས་བྲལ་བའི་གཏོར་སྐྱོན་བཏང་བ་དང་ཆབས་ཅིག་བོད་ཀྱི་གདོད་མའི་ཁོར་ཡུག་ལ་འབག་བཙོག་དེ་བཞིན་མི་རིགས་དབྱེ་འབྱེད་ཀྱི་རྣམ་པ་མངོན་པའི་སྒོ་ནས་འགྲོ་འོང་རང་དབང་མེད་པ། སྨྲ་བརྗོད་རང་དབང་མེད་པ། ཆོས་འཆད་ཉན་སྒོམ་སྒྲུབ་བྱེད་དབང་མེད་པ། དོན་དུ་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་འདི་རྟག་ཏུ་ནོར་འཁྲུལ་ཁོ་ནའི་ཕྱོགས་སུ་བསྐྱོད་བཞིན་པའི་གནས་ཚུལ་ངོ་སྤྲོད་གནང་བ་དང་། དེ་བཞིན་ཡུ་གུར་དང་ལྷོ་སོག་པོ། ཧོང་ཀོང་བཅས་ཀྱི་སྐུ་ཚབ་རྣམས་ནས་ཀྱང་རྒྱ་ནག་གཞུང་གི་དབང་སྒྱུར་འོག་དཀའ་ངལ་ཡོད་པ་ཕྱོགས་མཚུངས་གསལ་བཤད་གནང་པའི་རྗེས། གུས་པ་གསར་འགོད་པས་སྐུ་མགྲོན་གཙོ་བོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་གཟིགས་ཚུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། མི་མང་འཛོམས་བྱས་འདིའི་ནང་ལ་ནི་རྒྱ་ནག་མཁས་པ་ཨ་ནི་ཝི་གུར། སོག་པོ། བོད་པ། ཧོང་ཀོང་མཁས་པ་འདྲ་འཛོམས་བྱས་ཨ་ནི་རྒྱ་ནག་གཞུང་ཐོག་ནས་ཨ་ནི་རྒྱ་ནག་ནང་ལ་འགྲོ་བ་མིའི་ཐོབ་ཐང་ག་ཚོད་བརྩི་གི་ཡོད་དམ་མེད་སྐོར་ནས་གྲོས་བསྡུར་ལྷུག་པོ་བྱུང་བཞག་པ་འདིས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་འཐུས་མི་ཚོ་གིས་ག་རེ་གནང་གི་ཡོད་མེད་མ་ལྟོས་པའི་ཐོག་ནས་ང་རང་ཚོ་བསམ་ཚུལ་ག་རེ་ཡོད་པ་ཆ་ཚང་སྤུངས་ཡག་རག་པ་རེད། འདི། ལྷན་ཚོགས་འདི་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་ཞུས་པའི་རྨང་གཞིའི་འོག་རྒྱ་ནག་གཞུང་གི་དབང་སྒྱུར་འོག་དཀའ་སྡུག་མྱངས་མཁན་ཡུལ་གྲུ་རྣམས་ཚོགས་ཁང་གཅིག་གི་ནང་ལྷན་འཛོམས་ཀྱིས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་འདུག་ཅེས་མགྲིན་དབྱངས་གཅིག་གིས་མཉམ་འབྲེལ་ཕྱིར་བསྒྲགས་བྱས་པ་དེ་ནི་གཟི་བརྗིད་རེད་ཅེས་དང་། ཡང་འགན་འཁུར་མི་སྣ་ཕྱི་འབྲེལ་ཚད་མཉམ་དྲུང་ཆེ་ཟླ་སྒྲོན་ལགས་ནས་དགོངས་ཚུལ་གསུངས་དོན་དུ། ཚང་མས་ཀྱི་གནས་སྟངས་སྡུག་ཅག་ཡིན་པ་དེ་ད་ཡིན་ཤག་ཤག་ད་དེ་ཡིན་པ་རེད་དེ། ཡིན་པ་ཡིན་ནའི་ང་ཚོ་འདུག་ལྟད་མོ་ལྟ་བྱེད་དེ་གས་འདི་དཀའ་ངལ་འདི་སངས་རྒྱས་ལ་ནི་ད་དྲི་བ་འདི་སླེབས་ཀྱི་འདུག་ད་རིང་ཆ་ལ་སོང་ཙང་ང་ཚོ་གོ་སྒྲིག་བྱེད་མཁན་ཡིན་པའི་ཆ་ནས་འདི་གལ་གནད་དེ་ག་རེ་བྱེད་འདི་རེད་འདུག་ལབ་ན། རྒྱ་ནག་ཐོག་ལ་ང་ཚོ་ག་དུས་ཡིན་ནའི་མཉམ་རུབ་ཀྱི་ནུས་པ་ཅིག་སྤེལ་དགོས་འདུག་ལབ་ཡ་དེ་ང་ཚོ་སྔོན་མ་ནས་ཡོད་རེད། ལོ་30་40་སྔོན་ལ་དམིགས་ཡུལ་དེ་ཡོད་རེད། དེ་ཡིན་ནའི་ད་རིང་དམིགས་ཡུལ་དེ་འདྲ་སོང་ཙང་རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་དཀའ་ངལ་འཕྲད་བཞིན་པའི་མི་རིགས་རྣམས་མཉམ་འབྲེལ་གྱིས་གོམ་པ་མདུན་སྤོས་བྱེད་དགོས་པའི་དགོངས་འཆར་གཏིང་ཟབ་པོ་བྱུང་སོང་། དེ་ནི་དགའ་ཚོར་སྐྱེ་དགོས་པའི་རང་བཞིན་ཡིན་ཅེས་དང་། དེ་བཞིན་ལྷན་ཚོགས་གོ་སྒྲིག་གནང་མཁན་ས་གནས་སྐུ་ཚབ་དོན་གཅོད་དང་ལས་རོགས་སྐལ་ལྡན་མཚོ་མོ་ལགས་སུ་སྔ་རྟིང་བྱས་ཏེ་བཀའ་འདྲི་ཞུས་པའི་བཀའ་ལན་དུ། བྱས་དུས་ད་རིང་ཞེ་དྲག་ཡག་པོ་བྱུང་སོང་བསམ་གི། འདི་དངོས་གནས་འདི་འདྲས་ཅིག་ང་ཚོ་ཚོགས་ཐུབ་པ་ཁོ་རང་གཟི་བརྗིད་ཅིག་དང་། ད་མ་འོངས་པ་ལ་ཕལ་ཆེར་མུ་མཐུད་བྱས་ནས་འདི་འདྲས་ཅིག་ང་ཚོ་ཚོགས་དགོས་ཀྱི་ཡོད་པ་ཅིག་ལ་ད་ལྟ་གཏམ་བཤད་གནང་མཁན་ཚོས་གསུང་གི་འདུག་ཚོགས་འདུ་བཅར་མཁན་ཚོའི་མི་ནས་ཚང་མ་དཔེ་ད་ ད་ཏོག་ཙམ་ཡིད་དབང་འདྲ་འཕྲོག་ནས་ད་མ་འོངས་པ་ལ་འདི་འདྲའི་རིགས་མུ་མཐུད་ནས་གོ་ཡ་གི་ཕལ་ཆེར་བྱུང་ན་ཡག་པོ་མི་འདུག་འདི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡོད་མཁན་གྱི་ཅིག་གཞུང་ཚབ་མི་ཡིན་ནའི་འདྲ། སློབ་ཕྲུག་ཡིན་ནའི་འདྲ། ད་འདི་ནང་ལོགས་ལ་ཇི་ནི་ཝ་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་མང་པོ་ཅིག་ཡོད་རེད། ཚོགས་པ་འདི་ཚོ་གི་ཚོགས་གཙོ་ཚོགས་གཞོན་ཅིག་གནད་ཡོད་མི་སྣ་འདྲ་བོ་ཅིག་ཨེ་འདྲས་ཀྱིས་ང་ཚོ་སྐོང་ཚོགས་བྱེད་ཐུབ་སོང་། བྱས་ཙང་ཚོགས་བཅར་བ་ནས་རྣམ་འགྱུར་སྟོན་སྟངས་དེ་ང་ཚོ་དང་པོ་ཉིད་ལ་ང་ཚོ་ཞབས་བཀྱག་ད་མི་ཁེངས་ཀྱི་ཡོད་ན་མེད་ན་བསམ་ཡག་གི་དྲི་བ་དེ་ད་རེས་ང་ཚོ་ཚོགས་འདུ་དངོས་སུ་ཚོགས་དུས་སྐབས་ལ་ཞབས་བཀྱག་ཁེངས་བྱས་ནས། ཇི་ནི་ཝ་གླེང་སྟེགས་ཞེས་པའི་ལྷན་ཚོགས་གནང་སའི་ཚོགས་ཁང་དེའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ཚོགས་འདུ་དེའི་སྐབས་དུ་བོད་གཅིག་པུ་མ་ཡིན་པར་ཡུ་གུར་དང་ལྷོ་སོག་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་གི་དངོས་ཡོད་གནས་སྟངས་གསལ་རྟོགས་ཐུབ་ཆེད་མ་ཡོད་འདུག་གཞན་ལྷན་ཚོགས་ཐོག་ཆབ་སྲིད་བཙོན་ཟུར་དགེ་འདུན་པ་མགོ་ལོག་འཇིགས་མེད་ལགས་ཀྱིས་འཇིགས་སྐྲག་ཞེས་པའི་དངོས་བརྒྱུད་གློག་བརྙན་བཟོ་དགོས་དོན་སྐོར་དང་། རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བཙན་འཇུག་འོག་མནར་གཅོད་ཚད་མེད་བཏང་བའི་གནས་ཚུལ་མཚམས་སྦྱོར་དང་འབྲེལ་ནས། རྒྱ་ནག་གཞུང་གིས་བོད་མི་ཚོ་ལ་ལུས་སེམས་གཉིས་ཀ་ལ་མནར་གཅོད་གཏོང་བཞིན་པའི་གནས་སྟངས་ཞིབ་ཕྲ་ཐོག་ནས་ངོ་སྤྲོད་གནང་ཡོད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་རིའི་ཡེ་ལམ་མཐོ་སློབ་སློབ་ཕྲུག་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པའི་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནང་དུ་ཨ་མི་རི་ཀར་རྟེན་གཞི་བྱས་པའི་ཨེར་ལམ་མཐོ་རིམ་སློབ་གྲྭའི་སློབ་ཕྲུག་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་འདུག་ཁོང་རྣམས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་སྐད་ཡིག་དང་རིག་གཞུང་སྐོར་སློབ་གཉེར་གནང་གར་ཕེབས་པ་ཞིག་ཡིན་འདུག་པས། མཇལ་ཁ་གྲུབ་མཚམས་ས་རཱ་མཐོ་རིམ་སློབ་གཉེར་ཁང་གི་ནང་ཆོས་དགེ་རྒན་དང་འབྲེལ་མཐུད་པ་སྐུ་ཞབས་དམ་ཆོས་ལགས་སུ་གནས་ཚུལ་འདི་དང་འབྲེལ་བའི་སྐོར་བཅར་འདྲི་ཞུས་སྐབས། ཁོང་གིས་ངོ་སྤྲོད་གནང་གསལ་དུ། མཇལ་ཁའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ཚོར་ནང་པའི་ཆོས་དང་ནང་པའི་རིག་གཞུང་གཉིས་ཁ་ཁ་ཡིན་པའི་སྐོར་བཀའ་སློབ་ཕེབས་སོང་ཞེས། བོད་ཀྱི་ནང་པའི་ཆོས་ཀྱི་རིག་གཞུང་ལབ་ཡ་དེ་ཡང་ཅིག་ནང་པའི་ཆོས་མ་ཡིན་པ་བྱས། དེ་རིང་འདི་རིག་གཞུང་འདི་ད་ལྟ་ང་ཚོ་Tibetan Buddhist culture འདི་ང་ཚོ་བོད་ཀྱི་ཁ་ཆེ་ཡིན་ནའི་ཉམས་ལེན་བྱེད་ཀྱི་ཡོད་རེད། ཨ་ནི་བོད་ཀྱི་ཁ་ཆེ་ཚོ་གི་ཉམས་ལེན་བྱེད་ཀྱི་ཡོད་དུས་ན་ཅིག་ང་རང་ཚོ་ཡིན་གཅིག་མིན་གཅིག་ནང་པ་ཡིན་མ་དགོས་པ་བྱས། འོ་འདི་འདྲས་ཅིག་གསུངས་སོང་ལ། དེ་གཅིག་བྱས། ཨ་ནི་ང་ཚོ་བུ་མོ་གཅིག་ད་ལོ་ཏོག་ཙམ་ན་སོང་ལ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ནི་བུད་མེད་འདི་ཚོ་ཆོས་ཐོབ་ན་ཡག་པོ་ཡོད་རེད་གསུངས་སོང་། ཁོང་རྣམས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་འདི་ལོ་སྤྱི་ཟླ་8པ་ནས་འགོ་འཛུགས་ཀྱིས་དུས་ཡུན་ཟླ་བ་4ཡི་རིང་ཟུར་དུ་བོད་པའི་སྐད་ཡིག་དང་ནང་ཆོས་རིག་གཞུང་སྐོར་ངོ་སྤྲོད་གནང་ཡག་གིས་མཚོན། བོད་པའི་ཁྱིམ་ཚང་ཁག་ཅིག་གི་ནང་དུས་ཡུན་གང་ཙམ་བཞག་པའི་རྗེས་སུ་སློབ་ཕྲུག་ཚོས་སོ་སོའི་ངོས་ནས་བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་སོགས་བརྗོད་གཞི་གང་རུང་ཞིག་གི་ཐོག་ཉམས་ཞིབ་ཀྱིས་དཔྱད་རྩོམ་བྲིས་ཏེ་ས་རཱ་མཐོ་རིམ་སློབ་གཉེར་ཁང་དུ་འབུལ་དགོས་ཀྱི་ཡོད་པ་རེད་ཅེས། ང་ཚོ་མཐོ་སློབ་ལ་ཡ་ནི་ཁོ་རང་ཚོ་ལ་འཛིན་གྲྭ་དེ་ཚོ་ཚང་མ་ལོགས་སུ་ཚུགས་གནང་གི་རེད་ལ། ད་ལྟ་སྒོམ་ཞོགས་ཀའི་སྒོམ་དང་ཨ་ནི་སྐད་ཡིག་འཛིན་གྲྭ་དང་རྒྱལ་རབས་འཛིན་གྲྭ་དང་ནང་ཆོས་འཛིན་གྲྭ་དང་དེ་ཚང་མ་ཟུར་དུ་ཚུགས་རེད། ཨ་ནི་ཉིན་གུང་རྒྱབ་ལ་ཡང་ཁོ་རང་ཚོ་བོད་སྐད་སྦྱང་དགོས་ཀྱི་རེད་ལ། ཨ་ནི་བོད་སྐད་སྦྱང་དགོས་ཡོད་དུས་ང་ཚོ་ས་རཱ་ད་ལྟ་སློབ་ཕྲུག་རང་གི་མཉམ་པོ་ཡང་བོད་སྐད་སྦྱང་ཡས་དང་། ཡང་ཁོ་རང་ཚོ་མཚམས་མཚམས་ཡང་ཕ་གི་ང་ཚོ་སྤུ་གུ་དབྱིན་ཇི་སྦྱང་སྙིང་འདོད་པ་ཡོད་མཁན་ཚོ་ལ་ཡང་ཕ་གི་དབྱིན་ཇི་ཁྲིད་དེ་འདྲ་བྱེད་དགོས་རེད། ལས་འཆར་འདི་དང་འབྲེལ་བའི་སྐོར་ལ། A lot of students are very interested in learning about politics, about Buddhist philosophy, religion, and meditation. So I think that's the interest that bring them here. And this is just a wonderful program, so yes. དེ་ཡང་ཁོང་གིས་ཨེར་ལམ་མཐོ་རིམ་སློབ་གཉེར་ཁང་གི་སློབ་ཕྲུག་བོད་པའི་ཆོས་དང་རིག་གཞུང་སྒོམ། དེ་བཞིན་ཆབ་སྲིད་སོགས་ཀྱི་སྐོར་སྦྱང་འདོད་ཡོད་མཁན་ཚོའི་ཆེད་དུ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དང་མཉམ་འབྲེལ་གྱིས་ལས་འཆར་འདི་འགོ་བཙུགས་ནས་ལོ་ངོ་6འགྲོ་གི་ཡོད་པས། ལས་རིམ་འདི་ཧ་ལས་པའི་ཡག་པོ་བྱུང་ཡོད་ཅེས་གསུངས་གནང་སོང་། ལས་འཆར་འདིའི་ནང་ཞུགས་དགོས་པའི་དམིགས་ཡུལ་དང་འབྲེལ་བའི་སྐོར། We've read so much of his writings and heard what he said in speeches and seen video clips, but, like, to be there in real life and watch him laugh and play with little kids and just, like, you know, just like it's supposed to be. དེ་ཡང་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་བའི་ཕྱག་དེབ་མང་པོ་ཀློག་མྱོང་། དེ་བཞིན་བརྙན་འཕྲིན་ནང་བཀའ་སློབ་མང་པོ་མཇལ་མྱོང་། ཡིན་ནའང་ད་རིང་དངོས་སུ་ཞལ་མཇལ་དུས་བརྗོད་མ་ཤེས་པའི་དགའ་ཚོར་བྱུང་ཅེས་གསུངས་གནང་བྱུང་། ཡང་། Well, I've always been kind of, I've never had a lot of knowledge about, like, the situation in Tibet. So I thought it would be a really valuable experience. ཁོང་གིས་༸གོང་ས་མཆོག་མཇལ་སྐབས་དགའ་ཚོར་ཆེན་པོ་བྱུང་། ང་རང་བོད་ཀྱི་དངོས་ཡོད་གནས་སྟངས་སྐོར་དེ་ཙམ་ཤེས་ཀྱི་མེད། དེ་སོང་འདིར་བོད་པའི་ཆོས་དང་རིག་གཞུང་སྐོར་རྒྱུས་ལོན་ཆེད་དུ་ཡོང་བ་ཡིན་ཞེས་བརྗོད་བྱུང་། ཡང་། It's been really eye-opening for me to learn about what's going on and what's happening, and I feel really privileged that I can have that knowledge. And I really love studying the Buddhist philosophy. ཁོང་གིས་ང་རང་བོད་ཀྱི་སྐོར་ཤེས་ཀྱི་མེད། འདིར་ཡོང་ནས་བོད་པའི་གནས་སྟངས་སྐོར་རྒྱུས་ལོན་བྱུང་བ་འདི་མིག་ཕྱེ་བ་ལྟ་བུ་བྱུང་། ང་རང་བོད་པའི་ཆོས་དང་རིག་གཞུང་ལ་དགའ་མོས་ཆེན་པོ་ཡོད་པར་སོང་རྡ་རམ་ས་ལར་ཡོང་བ་ཡིན་ཞེས་བརྗོད་བྱུང་། ད་རེས་ཀྱི་ལས་རིམ་འདིའི་ནང་སློབ་ཕྲུག་བཞི་ལས་མེད་པ་འདི་ནི་སྣེ་ཁྲིད་པ་སློབ་དཔོན་དེ་ཕེབས་ཐུབ་མེད་པའི་དབང་གིས་ཡིན་པ་དང་། འདས་པའི་ནང་སློབ་ཕྲུག་40་ཡས་མས་ནས་མཉམ་ཞུགས་གནང་ཡོད་པ་དང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ནས་ཨིར་ལམ་མཐོ་སློབ་ཁང་དང་དེ་བཞིན་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་མཉམ་དུ་ལོ་ལྟར་ལས་འཆར་འདི་རིགས་སྤེལ་གནང་བཞིན་ཡོད་ཅེས་འབྲེལ་མཐུད་པ་སྐུ་ཞབས་དམ་ཆོས་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཆབ་མདོ་འཇོ་མདའ་སྤོ་ལོ་ས་ཁུལ་དུ་ཡང་བསྐྱར་རི་ཉིལ་ནས་འབྲི་ཆུ་འགག་འདུག་སྤྱི་ལོ་2011་ལོའི་ཟླ་བ་11་གི་ཚེས་3་ཉིན་གྱི་ཕྱི་དྲོ། དེ་སྔ་སྤོ་ལོ་ས་ཁུལ་དུ་རི་ཉིལ་ནས་ལུས་པའི་ས་རྡོ་བསྣམས་ས་ལ་རི་བསྐྱར་དུ་ཉིལ་ནས་འབྲི་ཆུ་སླར་ཡང་འགག་ཡོད་འདུག་གནས་ཚུལ་འདིའི་སྐོར་བོད་ནས་བོད་མི་ཞིག་གིས་ཡུལ་དངོས་རང་ནས་བརྙན་པར་ལེན་པ་དང་སྦྲགས་གནས་ཚུལ་འགྲེལ་བརྗོད་བྱས་པའི་ནང་། དེ་སྔ་སྤོ་ལོ་གི་རི་ཉིལ་ས་ལ་བསྐྱར་དུ་ས་རྡོ་ཁང་བརྩེགས་70་80་ཙམ་ཡོད་ས་རེད་བསམ་པའི་རི་ཉིལ་སོང་བས་ད་ཆ་འབྲི་ཆུ་ཆ་ཚང་འགག་བཞིན་པ་དང་། རི་ཡང་མུ་མཐུད་ཉིལ་བཞིན་འདུག་ལ། འབྲི་ཆུ་བཞུར་རྒྱུན་འོག་ཏུ་གནས་པའི་དགོན་སྡེ་ཁག་དང་གྲོང་སྡེ་མི་མང་ཚང་མས་དོགས་ཟོན་གནང་རོགས་ཞེས་འབོད་སྐུལ་གནང་འདུག། ད་འབྲི་ཆུ་ཕལ་ཆེར་ཟླ་གཅིག་ཙམ་གྱི་འགག་ས་རེད་བསམ་བསམ་འདྲ་བོ་དེ་འདྲ་ཞིག་ཆགས་འདུག་འདི་འདྲ་བོ་ཞིག་འབྲི་ཆུ་གི་གཞུང་ལ་རི་ཆེན་མོ་འདི་འདྲ་ཞིག་རྒྱག་བཞག་འདུག་ད་ཚང་མས་དོགས་ཟོན་རྒྱ་ཆེན་པོ་ཅིག་མཛད་རོགས་གྱིས་ཟེར་བའི་སྐུལ་མ་ང་རང་གི་རེ་བ་ཡིན། ད་དུང་ཉིལ་དང་ཉིལ་བཞིན་པ་རེད་བཞག་འདུག་ཚང་མས་ཡིད་གཟབ་རྒྱ་ཆེན་པོ་ཞིག་མཛད་རོགས་གྱིས། བརྙན་པར་ནང་འབྲི་ཆུ་གཙང་པོ་གི་ཐོག་ས་རྡོ་སྤུངས་སོགས་ཧ་ཅང་ཆེན་པོ་ཡོད་པ་མཐོང་ཐུབ་པ་མ་ཟད། འབྲི་ཆུ་གི་གཤམ་འོག་ཏུ་ཆུ་གི་ལྗིད་ཚད་ཆེ་རུ་འགྲོ་བཞིན་པ་མཐོང་ཐུབ་ཀྱི་ཡོད་པ་རེད། ས་གནས་ནས་བོད་མི་ཞིག་གིས་ཀྱང་འདི་ག་རླུང་འཕྲིན་ཁང་ལ་ས་གནས་ཀྱི་མི་སྟོང་ཕྲག་མང་པོ་གི་ཁང་པ་ཆུ་གི་ནང་ནུབ་སོང་ཞེས་ངོ་སྤྲོད་བྱས་ཡོད། ཉེ་འཁོར་དུ་བསྡད་མཁན་བོད་མི་གཞན་ཞིག་གིས་ཀྱང་། ཆུ་འགག་རྗེས་གལ་སྲིད་ཆུ་མར་གློ་བུར་དུ་ཤོར་ཚེ་གཞིས་བྱེས་གཡས་གཡོན་དུ་ཡོད་པའི་མང་ཚོགས་ལ་ཉེན་ཁ་ཚད་མེད་འཕྲད་བཞིན་པ་བརྗོད་འདུག་རྒྱ་ནག་གཞུང་འབྲེལ་ས་གནས་དཔལ་ཡུལ་རྫོང་ཨུའི་གསར་འགྱུར་ལྟེ་གནས་ཞེས་པའི་དྲ་བའི་གི་ཐོག་ཚེས་4་ཉིན་གནས་ཚུལ་སྤེལ་བ་ལྟར་ན། གསར་དུ་ཆགས་པའི་དཔལ་དགེ་གི་ཆུ་རྐྱལ་མཚེའུ་གི་ཡུལ་དངོས་སུ་སླེབས་ཤིང་། ད་ལྟ་བར་སྤོ་ལོ་ཡུལ་ཚོ་གི་རི་ཉིལ་ནས་འབྲི་ཆུ་བཀག་སྟེ་ཆུ་རྒྱུན་བཅད་པའི་གནས་ཚུལ་རྒྱུས་ལོན་བྱུང་བ་དང་། ད་ཆ་ཆུ་རྐྱལ་མཚེའུ་གི་ཆེན་པོ་ཞིག་ཆགས་ཡོད་པས། དུས་ཡུན་ཐུང་ངུ་གི་ནང་རོང་པ་འབྱུང་ཐབས་མེད་པ་དང་། ས་གནས་གཞུང་གིས་དཔལ་ཡུལ་དང་འབའ་ཐང་། སྡེ་རོང་བཅས་རྫོང་གསུམ་གྱི་འབྲི་ཆུ་གི་རྒྱུད་ངོས་སུ་ཡོད་པའི་ཡུལ་ཚོ་དང་གྲོང་རྡལ་དུ་མང་ཚོགས་གནས་ཡུལ་གྱི་ལས་དོན་སྤེལ་བཞིན་པའི་སྒང་ཡིན་པ་དང་། ད་ལྟ་གི་ཆར་འབྲི་ཆུ་གི་སྨད་རྒྱུད་ཀྱི་རྫོང་ཁག་ཏུ་བཞུར་བའི་འབྲི་ཆུ་གི་ཆུ་ཚད་ཇེ་ཆུང་ནས་ཇེ་ཆུང་འགྲོ་བཞིན་པ་གསལ་འདུག་འཇོ་མདའ་སྤོ་ལོ་ས་ཁུལ་དུ་དེ་ཉིན་སྤྱི་ཟླ་10་པ་གི་ཚེས་10་ཉིན་རི་ཉིལ་བའི་རྐྱེན་གྱིས་འབྲི་ཆུ་གཙང་པོ་འགག་ཞིང་། ཆུ་ཚད་ཧ་ཅང་མཐོན་པོ་ཆགས་ནས་དེ་གི་ཉེ་འཁོར་དུ་གནས་པའི་བོད་མི་གི་སྡེ་བ་མང་པོ་ལ་གནོད་སྐྱོན་ཚབས་ཆེ་ཐེབས་བཞིན་པ་རེད། བཀའ་བློན་སྦུག་གངས་ལྗོངས་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་24་འཁོར་བའི་དུས་ཆེན་སྲུང་བརྩི་ཞུས་གནང་བའི་སྐོར། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། དེ་ཡང་རྒྱ་གར་བྱང་ཤར་ཀ་བློན་སྦུག་ནང་རྟེན་གཞི་བྱས་པའི་ཀ་སྦུག་གངས་ལྗོངས་ཟློས་གར་ཚོགས་པ་བཙུགས་ནས་མི་ལོ་24་འཁོར་བའི་དུས་དྲན་ཀ་སྦུག་སབ་ཏ་ཤི་རི་གྱཱན་པིད་སློབ་གྲྭ་ཆེན་མོའི་ཚོགས་ཁང་ནང་སྐུ་མགྲོན་གཙོ་བོ་ཨོ་སི་ཀྲོ་ལི་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རྣམ་རྒྱལ་ཚེ་རིང་ལགས་དང་། དམིགས་བསལ་སྐུ་མགྲོན་ཨོ་སི་ཀྲོ་ལི་ཡ་ཧི་མ་ལ་ཡའི་བདེ་རྩ་ཚོགས་པའི་ལས་འཆར་འགན་འཛིན་ཚེ་རིང་བླ་མ་ལགས། དེ་བཞིན་ཀ་སྦུག་བོད་མིའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་དང་ས་གནས་མི་མང་བཅས་ལྷན་འཛོམས་ཀྱིས་མཛད་སྒོའི་ཐོག་མར་སྐུ་མགྲོན་གཙོ་བོ་སྐུ་ཞབས་རྣམ་རྒྱལ་ཚེ་རིང་ལགས་ནས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེའི་མདུན་དུ་མར་མེ་ཞལ་ཕྱེ་གནང་པ་དང་ཆབས་ཅིག་ཁོང་ནས་དུས་དྲན་དང་འབྲེལ་བའི་གསུང་བཤད་གནང་དོན་གཙོ་བོ་ནི། གངས་ལྗོངས་ཟློས་གར་ཚོགས་པ་དེ་བཞིན་སྡིངས་ཆའི་སྟེང་གཞས་ཞབས་བྲོ་འཁྲབ་པ་དང་མང་ཚོགས་ལ་སྤྲོ་གསེང་དང་གཟིགས་མོ་གཟིགས་ཡག་གཅིག་པུའི་ཆེད་དུ་མ་ཡིན་པར། གཙོ་ཆེ་ཤོས་བཙན་བྱོལ་ནང་གི་བོད་པའི་གཞོན་སྐྱེས་ཚོས་ད་ལྟ་རྩ་བརླག་ཏུ་འགྲོ་རྒྱུའི་ཉེན་ཁའི་མཚམས་སུ་གནས་པའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཕྱུག་པོ་རྣམས་མུ་མཐུད་རྒྱུན་གནས་ཡོང་ཐབས་དང་། ལྷག་པར་དུ་སྒྱུ་རྩལ་འདིའི་བརྒྱུད་བོད་པའི་གཞོན་སྐྱེས་མང་པོ་ཞིག་གི་མི་ཚེའི་མདུན་ལམ་བསྐྲུན་ཐབས་བྱ་རྒྱུའི་ཆེད་དུ་ཡིན་པ་གསུངས་ཡོད་པ་རེད། དེ་ཟློས་གར་ཚོགས་པ་དེ་ག་སོ་རེད། ག་ཚོད་ཨིན་ཇི་སྐད་ནང་ཁོ་མར་ཤལ་བྱས་ནས་དེ་ཚོང་ཟོར་གྱི་མ་རེད་བ། རེད་བ། དེ་སྤུ་གུ་ཚོ་ལ་ཡ་ཡོན་ཏན་བསླབ་བྱས། ཀལ་ཅར་བོད་པའི་ཊེ་ཌི་ཤ་ནལ་ཀལ་ཅར་གཞས་ཞབས་བྲོ་བསླབ་བྱས། དེ་ཁོ་ཚོ་མི་ཚེ་གཅིག་ལ་ཡ་ཡག་པོ་ཆགས་ཡ་རེད་བ། བྱས་ནས་དེ་བ་སློབ་གྲྭ་ཁག་འགྲོ་ཡ་ད་ད་ག་ནང་བཞིན་ཕྱི་རྒྱལ་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད། དེ་རྗེས་གངས་ལྗོངས་ཟློས་གར་ཚོགས་པའི་སློབ་ཕྲུག་ཆེ་འབྲིང་ཆུང་གསུམ་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་འབྲེལ་བའི་གཞས་སྣ་འཁྲབ་སྟོན་གཟིགས་འབུལ་གནང་ཡོད་པ་རེད། ཀ་སྦུག་གངས་ལྗོངས་ཟློས་གར་ཚོགས་པ་དེ་བཞིན་ཐོག་མར་ཕྱི་ལོ་1994ལོར་གསར་འཛུགས་གནང་པ་ཞིག་དང་། དེ་ཡང་གཙོ་བོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཕྱུག་པོ་རྣམས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཆེད་དུ་ཡིན་པ་ཞིག་རེད་འདུག་ད་ལྟའི་ཆར་ཚོགས་པའི་ནང་སློབ་ཕྲུག་གྲངས་60ལྷག་ཡོད་པ་དང་། དེ་ཡང་བོད་རིགས་ཙམ་མིན་པར་ས་གནས་ཀྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཁག་ཅིག་ཀྱང་ཡོད་པ་དང་། འདས་པའི་ལོ་ངོ་24འི་རིང་བཙན་བྱོལ་ནང་དང་ཕྱིའི་རྒྱལ་ཁབ་ཁག་ལྷག་པར་དུ་རྒྱ་གར་བྱང་ཤར་ཁུལ་དུ་ཡོད་པའི་ཁ་ཐོར་བོད་མིའི་ས་གནས་ཁག་གི་ནང་བོད་པའི་རིག་གཞུང་འཁྲབ་སྟོན་གནང་པ་ཙམ་དུ་མ་ཟད། ས་གནས་ཀྱི་སློབ་གྲྭ་ཁག་གི་ནང་བོད་པའི་རིག་གཞུང་འཁྲབ་སྟོན་གྱི་སྦྱོང་བརྡར་འབུལ་ནས་ཕན་ཐོགས་ཆེན་པོ་འབྱུང་བཞིན་ཡོད་པ་རེད་འདུག་སློབ་སྦྱོང་དེ་གལ་ཚ་པོ་རེད་དེ། དེའི་ཞོར་རྒྱ་ལས་ད་བོད་ཀྱི་རིག་གཞུང་ཐོག་ཤེས་རོགས་བྱས་ན། དེ་ང་ཚོ་དེ་ནས་སྟོད་ལ་དེ་དེ་ཚོ་དུ་བ་རྒྱ་ག་ཚ་འབྲས་ལྗོངས་དང་དུ་བ་ད་ས་རོ་ག་ར་དུ་བ་ཧི་མ་ལ་ཡ་དེ་ཚོ་ན་དགེ་རྒན་བྱས་བསྡད་མཁན་དེ་འདྲ་སྤུ་གུ་ཁ་ཤས་ཡོད་རེད། དེ་ཚོ་ག་ལ་ག་ཚ་ཡག་པོ་འདུག་བཀླག་ཐུབ་མཁན། སོ་སོ་གིས་བཏང་ཐུབ་མཁན། ཁོ་ཚོ་སོ་སོ་གིས་འཁྲབ་ཐུབ་མཁན་འདི་ཆགས་འགྲོ་དུས་དེ་ཚོ་ཕན་ཐོགས་ཆེན་པོ་འདུག་ཡང་ད་རེས་ཀྱི་སྐུ་མགྲོན་གཙོ་བོ་དང་ལོ་མང་གོང་ནས་གངས་ལྗོངས་ཟློས་གར་ཚོགས་པ་ལ་དཔལ་འབྱོར་དང་གང་ཅིའི་ཐད་རོགས་སྐྱོར་གནང་མཁན་ཨོ་སི་ཀྲོ་ལི་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རྣམ་རྒྱལ་ཚེ་རིང་ལགས་ནས། ཀ་སྦུག་གངས་ལྗོངས་ཟློས་གར་ཚོགས་པ་ནས་འདས་པའི་ལོ་24འི་རིང་མ་སྐུལ་དང་བླངས་ཐོག་བོད་པའི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་ཆེད་དུ་འབད་བརྩོན་ལྷོད་མེད་གནང་བར་ཁོང་དགའ་ཚོར་ཆེན་པོ་བྱུང་ཡོད་པ་མ་ཟད། ཟློས་གར་ཚོགས་པ་དེ་ད་དུང་ཡར་རྒྱས་ཡོང་ཐབས་སུ་ཁོང་དང་ཨོ་སི་ཀྲོ་ལི་ཡ་ནང་གི་ཚོགས་པ་གཞན་ཁག་ཅིག་ནས་མུ་མཐུད་རོགས་རམ་གནང་རྒྱུའི་བསམ་བློ་འཁྱེར་བཞིན་ཡོད་པ་རེད། རྒྱ་གར་བྱང་ཤར་ཀ་ལོན་སྦུག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། མེ་ལོང་གི་ལེ་ཚན་ནང་། རྡ་ས་དཔེ་སྟོན་སློབ་གྲྭ་ནས་སློབ་ཕྲུག་གི་བོད་ཡིག་ཡར་རྒྱས་གཏོང་རྒྱུ་དང་། དེ་བཞིན་འདེམས་དཔོན་དྲུང་ཆེ་གསར་འགྱུར་གྱི་ལེ་ཚན་བཟོས་ཡོད་པའི་སྐོར། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྐུ་ཁམས་བཟང་། ཉིན་དེ་ཞོགས་པའི་ཚོགས་ཐུན་གཅིག་ལ་བོད་ཀྱི་ཐབས་རྩལ་ཤེས་ཡོན་ཆ་རྒྱུས་སྡེ་ཚན་པ་རྒན་རྒྱལ་མཚན་ལགས་ཀྱིས་སྔོན་མའི་སློབ་གཞིའི་ངོ་བོ་དང་དེའི་བེད་སྤྱོད་ནུས་པའི་སྐོར་སློབ་ཁྲིད་གནང་བ་དང་། བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་དགོངས་དོན་ཆེད་དུ་བཙུགས་གནང་བའི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་ནས་ལོ་ཤས་སྔོན་ནས་སློབ་ཕྲུག་ཚོའི་བོད་སྐད་ཡར་རྒྱས་དང་གདེང་སྤོབས་བསྐྲུན་ཡ། མ་འོངས་གསར་འགྱུར་བརྒྱུད་ལམ་གྱི་ལས་རིགས་ནང་འཛུལ་ཞུགས་ཡོད་ལོ་ཚོའི་ཆེད་དུ་བརྙན་པར་སྡེ་ཚན་ཞིག་ཟུར་འཛུགས་ཀྱིས་སློབ་ཕྲུག་ཚོས་སློབ་གྲྭའི་ལས་རིམ་དང་འབྲེལ་བའི་གསར་འགྱུར་ཕྱོགས་སྒྲིག་གིས་སློབ་གྲྭའི་ངོ་དེབ་བརྒྱུད་བརྒྱུད་བསྒྲགས་གནང་བཞིན་འདུག་པས། སློབ་གྲྭའི་གསར་འགྱུར་ཚན་པའི་ནང་མཉམ་ཞུགས་གནང་མཁན་འཛིན་རིམ་ལྔ་པའི་སློབ་མ་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་ལས་རིམ་འདིའི་ནང་ཞུགས་ཡ་ཆེད་དུ་ཕ་མ་གཉིས་ཀྱི་སྐུལ་ལྕག་དང་སྦྲགས་སློབ་གྲྭའི་ནང་གོ་སྐབས་བཟང་པོ་ཞིག་ཡོད་པ་དེ་ལེན་པ་ཡིན་ཞེས། དབྱིངས་འདི་ང་ཡང་ན་ནང་ལ་ཡོད་ར། ག་དུས་ན་པཱ་ལགས་གསར་འགྱུར་དེ་ར། ཨ་ནི་གསར་འགྱུར་ལྟ་དུས་ང་ག་དུས་ན་ཏི་ཏི་བི་ནང་ལ་ཨ་ཅག་དེ་ཚོ་གསར་འགྱུར་བཤད་དུས་ཨ་ནི་ང་གསར་འགྱུར་དེ་ན་ལྟ་དུས་ཨ་ནི་ང་ར་དབྱིངས་ལས་སོང་། ཨ་ནི་ཨ་མ་ལགས་པཱ་ལགས་ཀྱིས་ག་དུས་ན་ཨ་ནི་པར་རྒྱག་མཁན་དང་གསར་འགྱུར་བཤད་མཁན་དེ་ཚོ་བྱེད་ན་ཞེས་སྐུལ་ལྕག་གནང་གི་འདུག་ཚར་བ་ལེན་ན་ད་དང་པོ་དེ་ལ་ང་ཚོ་གསར་འགྱུར་ལེན་ན་དང་པོ་གསར་འགྱུར་དེ་ལ་ང་ཚོ་དཔེ་སྟོན་སློབ་གྲྭ་ལ་ཆུང་དུས་ནས་གོ་སྐབས་རེད་ད། ཨ་ནི་གོ་སྐབས་རེད་དུས་ང་ཚོ་ཆེན་པོ་ཆགས་ནས་ང་ཚོ་ལ་ཨ་ནི་ཡག་ག་ར་ཞིག་འདུག་ཨ་ནི་ང་ཚོ་ལ་ཚོར་སྐྱེད་ནི་དུས་ཞིག་འདུག་ཨ་ནི་དགེ་ལགས་ཀྱིས་ཚོར་ར་ཞིག་གནང་རེད། གསར་འགྱུར་སྙན་སྒྲོན་གནང་མཁན་འཛིན་རིམ་བདུན་པའི་སློབ་མ་བསྟན་འཛིན་བཟང་མོ་ལགས་ཀྱིས་ནམ་རྒྱུན་དུ་བརྙན་འཕྲིན་ནང་གསར་འགྱུར་སྙན་སྒྲོན་ཞུ་མཁན་ཚོ་མཐོང་དུས་ཁོང་ཚོ་ཤེས་ཚད་ཡོན་ཏན་ལྡན་པ་དང་གདེང་སྤོབས་ལྡན་པའི་ཐོག་ནས་གསར་འགྱུར་བཤད་པ་དེ་ཚོ་མིག་དཔེ་ལྟ་ས་ལྟ་བུ་ཆགས་ནས་སློབ་གྲྭའི་ནང་གོ་སྐབས་འདི་བསྐྲུན་ཡོད་སྟབས་ཕན་ཐོགས་ཆེན་པོ་བྱུང་ཅེས། ནམ་རྒྱུན་ནས་ད་འདི་འདྲའི་པར་ཆས་མདུན་ལ་འདི་འདྲའི་སྐད་ཆ་བཤད་བྱེད་ཀྱི་མེད་དུས་ཙམ་ལ་ནི་ད་ཉམས་མྱོང་གསར་པ་ཅིག་བྱས་མཉམ་དུ་འདི་ཕན་ཐོགས་པོ་དཔེ་མཐོང་གི་འདུག་ར། ཨ་ནི་མ་འོངས་པ་ལ་ཡི་ད་གལ་སྲིད་ད་ད་ལྟ་ནས་ཁོ་ར་གོམས་གཤིས་ཐེབས་ཚར་ན་མ་འོངས་པ་ལ་ཡི་ད་ཕན་ཐོགས་ཆེན་པོ་རོ་ཡོད་རེད་བསམ་གྱི་འདུག་ར། ཡང་གསར་འགྱུར་སྙན་སྒྲོན་གནང་མཁན་འཛིན་རིམ་བདུན་པའི་སློབ་མ་བསྟན་འཛིན་འོད་ཟེར་ལགས་ཀྱིས་ཁོང་རང་ལས་རིམ་འདིའི་ནང་མཉམ་ཞུགས་བྱེད་ཡ་དེ་འཛིན་གྲོགས་བསྟན་འཛིན་བཟང་མོ་ལགས་ལ་བལྟས་ནས་མིག་དཔེ་བཟང་པོ་ཞིག་ཐོབ་བྱུང་། ལས་རིམ་འདི་བརྒྱུད་ནས་མ་འོངས་པར་ཕན་ཐོགས་ཆེན་པོ་ཡོང་ས་རེད་ཞེས། འདི་གལ་ཆེན་པོ་ག་འདྲ་འདུག་ལབ་ན་ད་ང་ཚོ་ནམ་རྒྱུན་ནས་ནམ་རྒྱུན་དུ་ཡིན་ན་ང་འཛིན་ནང་བསྡད་ནས་ད་སློབ་ཚན་དེ་ཚོ་སྦྱངས་བསྡད་ཡོད་མ་གཞི་ནི་པར་ཆས་མདུན་ལ་འདི་གལ་ལས་ཀྱི་གོ་སྐབས་དེ་འདྲ་བཟང་པོ་ཐོབ་ཀྱི་ཡོད་མ་རེད། འདི་ད་ལྟ་དེ་ཐོབ་པ་བྱུང་ནས་ར་མ་འོངས་པ་ལ་ད་ང་ར་གདེང་སྤོབས་ངང་ལ་ད་སྤྱི་ཚོགས་མདུན་ལ་འགྲོ་ཐུབ་ཡ་དེ་འདྲ་ལ་ཕན་ཐོགས་ཆེན་པོ་འདུག་པར་པ་འཛིན་རིམ་བདུན་པའི་སློབ་མ་བསྟན་འཛིན་ཀུན་བཟང་ལགས་ཀྱིས་པར་རྒྱབ་ཡས་ཀྱི་ཉམས་མྱོང་མེད་རུང་རྒན་ལགས་ཀྱི་ལམ་སྟོན་འོག་ཉིན་རེ་བཞིན་ཡར་རྒྱས་འགྲོ་དུས་ལས་རིགས་འདི་ལ་སྤྲོ་སྣང་སླེབས་བྱུང་ཞེས། པར་རྒྱག་དུས་ཙམ་པ་ལ་ར་དཀའ་ངལ་ཁ་ཤས་ཤིག་འཕྲད་ཀྱི་ཡོད་ར། འོ་དུས་ཙམ་པ་རྒན་ལགས་ང་ཚོ་ལ་ལམ་སྟོན་གནང་ནས་འདི་ཅིག་གསར་མང་པོ་ཡང་ཤེས་ཀྱི་ཡོད་རེད། ཉི་མ་རེ་རེ་མང་གསར་མང་པོ་ཤེས་ཀྱི་ཡོད་རེད། འདི་ཅིག་ད་ལྟ་ང་སྤྲོ་སྣང་འདི་ར་རྒན་ལགས་ལམ་སྟོན་འདི་ང་ལམ་སྟོན་གནང་ནས་བྱས་ནས་ར་ང་ད་ལྟ་སྤྲོ་སྣང་དཔེ་སྐྱིད་འདུག་དེང་སང་ང་སྔོན་མ་རོ་ལའང་འགོ་བཙུགས་ཡིན་ད་ར། ད་ལྟ་དཔེ་ང་ཡག་པོ་བྱས་ཡོད་ར་ཚོར་གྱི་འདུག་དཔེ་སྟོན་སློབ་གྲྭའི་དགེ་ཆེ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་ལས་རིམ་འདི་བཞིན་ལོ་ཤས་སྔོན་ནས་སློབ་གྲྭའི་འགན་འཛིན་ཟུར་པ་དང་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་ཟུར་པའི་ལམ་སྟོན་འོག་འགོ་འཛུགས་ཀྱིས་འགྲོ་བཞིན་པའི་ལས་རིམ་ཞིག་ཡིན་ཅིང་། ལས་རིམ་འདིའི་དམིགས་ཡུལ་ནི་སློབ་ཕྲུག་ཚོའི་བོད་སྐད་ཡར་རྒྱས་དང་གདེང་སྤོབས་བསྐྲུན་ཡ། གསར་འགྱུར་ལས་རིགས་ལ་སྤྲོ་སྣང་ཡོང་ཡ་ཆེད་དུ་ཡིན་ཅིང་། ངོ་དེབ་བརྒྱུད་ནས་མཆན་འགོད་གནང་མཁན་མང་པོ་དང་དོ་སྣང་བྱེད་མཁན་ཇེ་མང་ཞིག་ཡོད་པར་བརྟེན་ནས་འབྲེལ་ཡོད་རྒན་ལགས་རྣམ་པ་དང་ལས་རིགས་ནང་མཉམ་ཞུགས་གནང་མཁན་སློབ་ཕྲུག་ཚོ་ཡང་སེམས་ཤུགས་འཕར་མ་སྐྱེ་ཡ་ལ་ཕན་ཐོགས་ཡོང་གི་འདུག་ཅེས་དང་། སློབ་གྲྭའི་བརྙན་པར་སྡེ་ཚན་ནས་ལས་རིགས་གཞན་ཁག་ཅིག་གི་ཐོག་ལའང་སྦྱོང་བརྡར་གནང་གི་ཡོད་པའི་སྐོར། ཡང་སློབ་གྲྭ་ནང་ལོགས་གཅིག་པོ་མ་ཡིན་པ་ཕྱི་ལོགས་ལ་ཕར་ཕེབས། ད་ག་ནང་བཞིན་པར་ལེན། ག་རེ་ག་རེ་བཟོས། ད་ག་ནང་བཞིན་ཁོང་ཚོ་ལ་སྒྲུང་བཟོ་སྟངས་ཀྱི་ཡང་སྦྱོང་བརྡར་བྱས། སྒྲུང་དེ་ཚོ་གཞན་པ་ཙམ་ལེན་བསྡད་རྒྱུ་མ་ཡིན་པ་ཕྲུ་གུ་ནང་ལོགས་ནས་གོ་བསྡུར་བྱེད། ཁོ་རང་ཚོ་སྡེ་ཚན་ནང་ལོགས་ལ་ཕར་ཚུར་གོ་བསྡུར་བྱེད་བྱས་སྒྲུང་བཟོ་སྟངས། སྒྲུང་དེ་ག་འདྲས་འགོ་ཚུགས་དགོས་མིན་དེ་ནང་ལོགས་བརྡ་ལན་ཡོད་རྒྱུ། ཁོ་རང་ཚོ་ད་འདི་གི་གསར་གཏོད་ཀྱི་ནུས་པ་ཅིག་ཡང་བསྐྲུན་ཡ་ཕྲུ་གུ་ལ། ཚང་མ་གཞན་པ་འགྲམ་ནས་བཤུ་ཡ་དང་ལེན་ཡ་མ་ཡིན་པ་ཁོ་རང་ཚོ་ངོས་ནས་བསམ་བློ་བཏང་ག་འདྲས་ཅིག་ཡག་པོ་འདུག་དེ་འདྲས་བྱས་བྱས་འདི་སྒང་ལ་ལས་འགུལ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་ལ། སློབ་གྲྭའི་བཟོ་རིག་སྡེ་ཚན་ནས་རེས་གཟའ་སྤེན་པ་ནམ་ཡིན་ལ་སློབ་ཕྲུག་ཚོར་པར་རྒྱབ་ཡ་དང་འཕྲུལ་ཆས་བེད་སྤྱོད་བྱེད་སྟངས་བཅས་ཀྱི་ཐོག་སྦྱོང་བརྡར་གནང་གི་ཡོད་པ་དང་། གསར་འགྱུར་ཕྱོགས་སྒྲིག་དང་བརྙན་པར་སྒྲིག་སྦྱོར་ཐོག་སློབ་དགེ་ནོར་བུ་ལགས་དང་བློ་བཟང་ཚེ་རིང་ལགས་གཉིས་ནས་ཕྱག་རོགས་གནང་གི་ཡོད་པ་རེད་འདུག་བརྙན་འཕྲིན་གྱི་ལས་འཆར་འདིའི་རིགས་སམ་བྷོ་ཊའི་ཁྱབ་ཁོངས་སྤོན་ཊ་སློབ་གྲྭ་དང་། དེ་བཞིན་ཅོན་ཏ་ར་སློབ་གྲྭ། སྦིར་སུ་ཇཱ་བོད་ཁྱིམ་སློབ་གྲྭ། ཅོན་ཏ་ར་བོད་ཁྱིམ་སློབ་གྲྭ། མ་སུ་རི་བོད་ཁྱིམ་སློབ་གྲྭ་བཅས་ཀྱི་ནང་དུའང་གནང་གི་ཡོད་པ་རེད་འདུག་རྣམ་པ་ཚོ། དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།